ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་མཇལ་བ་ན། ད་རི་དེའི་ཕར་རྒྱབ་སོང་ན་ང་རང་ཚོ་གི་ལ་ཕྱི། ལ་ཕྱི་རེད། ད་ལ་ཕྱི་སྟག་གདོང་ཁྲ་མོ་གསུམ་གྱི་གནས་ཞུ་བ་རེད། ལ་ཕྱི་ནས་ང་རང་ཚོ་གི་རྗེ་བཙུན་མི་ལ་རས་པ་ཁོང་གི་ད་ཕུག་ཆེན་བཞི་གི་ཡ་གྱལ་བདུད་འདུལ་ཕུག་བྱ་ཡ་ཡོད་རེད། ད་ལ་ཕྱི་གི་འཁྲིས་ད་གཉའ་ལམ་རྩ་མ་ཞུ་བ་དེ་རེད། ད་རྩ་མ་རྗེ་བཙུན་མི་ལ་རས་པ་ཁོང་གི་སྐུ་དུས་ཀྱི་ད་སྦྱིན་བདག་རྩ་མ་ཞུ་བ་དེ་རེད། ད་སྦྱིན་བདག་རྩ་མ་དེ་རུ་དང་པོ་རྗེ་བཙུན་ད་དེ་རུ་བསོད་སྙོམས་ལ་ཕེབས་བྱས་ནི་ཁོང་ད་ནང་ལོགས་ལ་ད་སྦྱིན་བདག་རྩ་མ་གི་ད་སྦྱིན་བདག་ཤིང་རྡོར་མོ་དང་ལེགས་གཟི་འབུམ་ཁོང་ཚོ་ད་དེ་རུ་ནང་ལོགས་ལ་ཆང་ས་ཅིག་གི་སྐུ་དུས་ལ་དེ་ནི་ཁོང་ཚོ་གྲོས་མོལ་གྱི་ད་གུང་ཐང་གི་མི་ལ་རས་པ་ཞུ་བ་ཅིག་ནི་ད་བར་འཚོ་བ་ཟ་ལ་ཀྱང་བདེ་བ་རི་ཁྲོད་སྒོམ་གྱི་བླ་མ་ཁྱད་དུ་འཕགས་པ་ཅིག་འདུག་དེ་འདྲས་ཁོང་གིས་ད་གང་ཟེར་དགོས་རེད། ལོ་རྒྱུས་དེ་འདྲས་གསུང་བའི་སྐབས་ལ་ནི་རྗེ་བཙུན་མི་ལ་རས་པ་དེ་རུ་ད་སྒོ་ཁ་རུ་ཕེབས་ནས་ད་དེ་རུ་གང་ཟེར་བསོད་སྙོམས་དང་ཁྱིམ་ལ་ཞུས། དེ་ནི་ཤིང་རྡོར་མོ་དེ་ནི་མར་ཐོན་ཡོང་ནས་དེ་རྗེ་བཙུན་མཇལ། དེ་ཁྱོད་གང་ནས་ཡིན་འདུག་ཟེར། ད་ང་གུང་ཐང་མི་ལ་རས་པ་ཡིན་ཟེར། དེ་ཤིང་རྡོར་མོ་ཡར་ལ་ཕེབས་ནས་ནི་ལེགས་གཟི་འབུམ་དེ་རུ་ཕེབས་ནས་ནི་ཤིང་རྡོར་མོ་ལ་དེ་འདྲས་ཟེར་ཞུས་འདུག་ཨ། ནི་ང་རང་ཚོ་གི་ད་ལྟ་གྲོས་བྱས་ཏེ་བླ་མ་ཁོང་ནི་ང་རང་ཚོ་སྒོ་ཁ་མ་ན་འདུག་གསུངས་ནས་དེ་ཁོང་ཚོ་སྒམ་པོ་དེ་རུ་ཕེབས་ནས་ནི་རྗེ་བཙུན་ལ་ད་ལོ་རྒྱུས་དྲིས། ཁག་ཅིག་ཁག་ཅིག་རྗེ་བཙུན་ལ་ཕྱག་འཚལ་དེ་འདྲ་ཟིག་རྣམ་པ་བྱུང་བ་རེད། རྗེ་བཙུན་དང་པོ་འཕྲད་ས་ནི་སྦྱིན་བདག་རྩ་མ་དེ་རེད། ལྷན་རྒྱས་མཇལ་བ་ན་ང་སོ་མ་ལ་འདུག་ཨ། སྦྱིན་བདག་རྩ་མ་ད་ད་བར་ལ་ལོ་1000་ལྷག་གི་ལོ་རྒྱུས་རེད། རྗེ་བཙུན་ཁོང་རང་ད་ད་བར་ལ་ལོ་979་རེད། ནི་ད་སྦྱིན་བདག་རྩ་མ་གི་རྗེ་བཙུན་མི་ལ་རས་པའི་གི་ད་སྦྱིན་བདག་ཡོན་བདག་དཔེ་གཙོ་བོ་ཞིག་རེད། འོ་ད་རྩ་མ་ཞུ་བ་ད་ཁྱིམ་ཚང་དེ་རེད། གཙོ་བོ་སྨོན་ལམ་སྟོབས་ཨ་ད་རྗེ་བཙུན་གྱི་སྦྱིན་བདག་རེད་འདུག་འོ་ད་ཉི་མའི་ནང་ཞུ་བ་ན་ད་ལོ་1000་ལྷག་ཙམ་ལོ་རྒྱུས་ལྡན་པའི་གི་གཉའ་ལམ་རྩ་མ་གི་གཟིམ་ཁང་དེ་རེད་ད། ད་རྗེ་བཙུན་མི་ལ་རས་པའི་གི་སྦྱིན་བདག་ཁོ་དེ་སྐབས་དེ་དུས་ཙམ་པ་ནི་ཤིང་རྡོར་མོ་ལོ་དང་ལེགས་གཟི་འབུམ་ཁོང་ཚོ་གཉིས་དགུང་ལོ་ཁོང་ཚོ་གཉིས་བཟའ་མི་ལོ་17་16་དེ་འདྲ་ཙམ་ལ་ཕེབས་པ་དད་ཅན་དེ་འདྲ་རེད་ཟེར་ཞུ་ཡིན། ད་གྲགས་པ་དེ་ཡིན་ན་བཞའ་ཚན་ཆེ་བའི་གི་རྐྱེན་གྱིས་དེ་ནི་སྒང་གི་གྲགས་པ་སྨད་ལ་ཚར་བ་དེ་འདྲ་ཅིག་རེད། ནི་ད་ལྟ་ཅ་ལག་ལ་སོགས་པ་ཚང་མ་སྦྱང་རྒྱུ་འདུག་བ། ལ་སོ་ད་རྗེ་བཙུན་ཆེན་པོ་མི་ལ་རས་པ་ཁོང་གི་ད་ལ་ཕྱི་གངས་ཀྱི་ར་བ་ལ་ནི་ཁོང་ལ་ཁ་བ་ཉིན་མཚན་18་བརྒྱབ་ནས་ནི་ད་ནི་རྩ་མ་དང་ནི་ད་སྦྱིན་བདག་མང་པོ་ཅིག་གིས་ད་ཁོང་གྲོངས་རེད་བསམ་ནས་ནི་གཉའ་ལམ་པ་གིས་ནི་ཁོང་བོད་ཟླ་4་པའི་མཚམས་དེ་ལ་ཁོང་ཕེབས་ནས་ནི་སྦྱིན་བདག་རྩ་མ་མཐོང་ནས་ད་གང་ཟེར་དགོས་རེད། དགའ་བ་ལ་ཞུ་ཡས་ཅིག་འཕོངས་སྐྱ་ལེབ་ཀྱི་སྟེང་གི་རུ་ཁོང་གིས་ད་ཞབས་རྗེས་ཕུག་ནས་འཕོངས་སྐྱ་ལེབ་དེ་མར་ཉེ་རེད། ཞབས་རྗེས་དང་ནི་ཁོང་གི་ཕྱག་འཁར་གྱི་རྗེས་དེ་འདྲ་ད་ལྟ་གང་ཡང་ནས་སྦྱང་རྒྱུ་ཡོད་རེད་འདུག་དེ་འཕོངས་སྐྱ་ལེབ་ཞུ་བ་དེ་རུ་བྱུང་བ་རེད། ནི་ཁོང་ཟླ་བ་6་གི་རིང་ལ་ནི་བདུད་འདུལ་ཕུག་རུ་སླེབས་པའི་ལོ་རྒྱུས་བྱུང་བ་རེད། ད་རྩ་མ་རང་གི་ད་གཟིམ་ཁང་དེ་རེད། གསོལ་བ་སྨོན་ལམ་བཏབ་རོགས་གནང་། ནང་ལོགས་ལ་ད་མཛོད་ཁང་། མཛོད་ཁང་རེད། ད་དཔེ་ནག་པོ་འདུག་ཨ། ད་ངའི་མིག་གི་འབྲུ་ཡང་ད་ལྟ་བཞག་ཡོད་རེད་ཞུ་བ་རེད། འོ་ལགས་སོ། འོ་ད་སྦྱིན་བདག་རྩ་མའི་གི་མཛོད་ཁང་རེད་གོ། བྱ་བ་ནང་ཨ། ཨོ་ད་གསོལ་བ་སྨོན་ལམ་ཐོབ་པ། ད་གང་ཡང་ན་རྗེ་བཙུན་རང་སྐུ་དྲིན་ལ་སྦྱིན་བདག་རྩ་མ་གི་དེ་ཁོང་ལ་ད་གང་སོ་རེད། མཆོད་ཁང་ད་ཡི་གང་ན་སྟེང་ཐོག་ན་བྱ་ཡ་ཡོད་རེད་འདུག་གསོལ་བ་སྨོན་ལམ་བཏབ་རོགས་གནང་། སྦྱིན་བདག་རྩ་མ་གི་གཟིམ་ཁང་དེ་རེད་ཞུ་ཡ་ཡིན། འོ་བཀྲ་ཤིས་བདེ་ལེགས།